ལྟར་ཚད་མ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར། ད་ཨ་ད་དེ་གའི་ཨ་ད་གསུངས་པ་ནང་བཞིན་རེད། དཔེར་ན་བུ་གསོ་ཁང་གི་ཨ་ད་ཅིག་ཚན་རིག་སྐོར་དེ་འདྲའི་རྟགས་གསལ་བཏང་བྱས་འགྲོ་ཡ་ཅིག་ད་ང་ཚོ་བོད་སྐད་ནང་ལོགས་ལ་ཡ་ཐལ་ཕྱིར་ཟེར་ཁྱབ་མ་ཁྱབ་ཟེར་ཡ་དེ་ད་ང་ཚོ་ལོ་ཧ་ལམ་པའི་བརྒྱ་ཕྲག་མང་པོ་ཅིག་ནང་ཅིག་ཏུ་གོམས་བསྡད་ཡོད་རེད། རྩ་བ་མི་རྒྱ་གཞུང་ནང་ལ་ཚད་མའི་གཞུང་ནང་ལ་ཡོད་ཡོད་པ་རེད། རྩ་བ་ཤེས་རབ་ནང་ལ་ཡོད་ཡོད་པ་རེད། དེ་རེད། རེད་དེ་ད་ཁོར་མ་ཅིག་ཡང་རྟགས་གསལ་ཁྱབ་གསུམ་བྱས་ནས་མ་ཅིག་འགྲོ་སྟངས་རོགས་ལྟ་སོང་གཞུང་ཟུར་དུ་ཅིག་བཟོས་བཞག་དེ་ཕལ་ཆེར་བོད་སྐད་ནང་ལོགས་ལ་ཁོ་བྱང་བསྡད་པ་ཅིག་རེད་བ། གཞན་ཡང་དེ་དབྱིན་ཇིའི་སྐད་དང་ཅིག་ཧིན་དིའི་སྐད་ནང་ལ་ཕལ་ཆེར་ཁག་པོ་མེད་འགྲོ། ད་རྒྱ་སྐད་ནང་ལོགས་ལ་ཡ། ད་ནི་ཉེ་ཆར་འདི་ངས་ཅིག་མཐོང་སོང་། རྒྱ་ཡིག་ནང་ལ་ད་བསྡུས་གྲྭ། བསྡུས་གྲྭ་ཆུང་བའི་བསྡུས་ཆུང་བཟོ་འདྲ་ཅིག་རྒྱ་ཡིག་ནང་བཟོས་བཞག་པ་ཅིག་ངས་ཅིག་མཐོང་སོང་། འོ་དེ་ནང་ལ་རྟགས་གསལ་ཁྱབ་གསུམ་འགྲོ་སྟངས་དེ་ཡིན་དེ་མ་བཀོད་བཞག་བྱས་ཙང་འོ་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཚོ་དེ་འདྲ་ཡིན་དུས་ཏན་ཏན་ང་ཚོ་ད་ཅིག་སྔོན་གྱི་ཨེ་ནི་པའི་མི་རབས་གོང་མ་ཚོས་ཨེ་ནི་སྐུ་ལས་བསྐྱོན་ནས་དུས་ད་ལྟ་བར་དུ་ཉར་ཚགས་གནང་ནས་ཡོད་བསྡད་པ་དེ་ད་བོད་པ་གཅིག་པོ་གི་ཤེས་ཡོན་ཡིན་བསམ་པ་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་འཛམ་བུ་གླིང་སྤྱི་ཡི་བློ་གཟུ་བོར་གནས་པའི་མཁས་དབང་ཚོའི་རེ་བ་རྒྱག་ས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ཁྱེད་རང་ཚང་མ་ལོག་སེམས་ལ་ངེས་པ་བྱས་ཤེས་སོང་ཨ། ད་དེ་དཔེ་ཆ་ལྟ་ཡ་དེ་དངོས་གནས་རང་ཅིག་ད་འཛམ་བུ་གླིང་སྤྱི་ལ་བོད་སྐད་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་དེའི་བྱས་ཡོང་དུས་ཞར་ལ་བོད་པའི་སྐད་ཡིག་ལ་མཐོང་སླེབས་ཀྱི་འདུག་ག་དེ་འདྲའི་གི་ད་དཔེར་ན་རྟགས་གསལ་ཁྱབ་གསུམ་སྐད་བཤད་ཡོང་དུས་ཙམ་ན་བོད་སྐད་ནང་ལ་ཁོ་བྱང་བྱང་པ་རེད། ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་དཔེ་གོམས་བསྡད་ཡོད་རེད་ཁོ། ད་སྐད་ཡིག་གཞན་དག་ནང་ལོགས་ལ་ཁོ་ཚིག་ཁོ་རང་འགྲོ་སྟངས་དེའི་སྔོན་ལ་བཤད་ཁག་པོ་འདུག་ག་བྱས་ཙང་ཀ་ད་གིན་གོང་དུ་ལབ་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་གཞུང་གཙོ་ཆེ་དེ་ཡི་དེ་བོད་ཡིག་ནང་ལ་དཔེ་ཆ་ཚང་ད་མང་གཞུང་གཙོ་ཆེ་དེ་ཡི་དེ་ཆ་ཚང་ལ་བོད་ཡིག་ནང་ལ་ཡོད་བསྡད་པ་ད་དེ་ཡི་དེ་འགྱུར་དེ་ཡི་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་གཞི་ནས་དེ་ཡི་དེ་གི་དོན་དག་ཏུ་བསམ་བློ་ཞིག་འཁོར་ཅིག་དོ་སྣང་ཞིག་སླེབས་པ་ཡིན་ན་སོ་སོའི་བོད་སྐད་དང་བོད་ཡིག་ལ་ཅིག་གི་ག་སོགས་ལ་མཐོང་སླེབས་ཡ་སོགས་ཅིག་གཞན་བོད་སྐད་དང་བོད་ཡིག་ལབ་ན་ད་ཅིག་བོད་སྐད་ཀྲོག་ཀྲོག་རུ་བྱས་བྱས་ཨེ་ནི་བོད་ཆོས་སྐད་རུ་རྒྱབ་ཨེ་ནི་ཅིག་བོད་ཡིག་སྐད་རུ་རྒྱབ་བྱས་ཅིག་ད་ཏང་ཡིག་ཙི་གུ་བྲིས་ཡ་སོགས་རུ་འདྲ་ད་དེ་རེད་པ། ད་ཨེ་འདི་ཡང་འཛམ་གླིང་གོ་བརྡ་ཟེར་ཞིག་དང་མ་འཕྲོད་པ་བྱས་འདི་ལ་དབྱིན་ཇི་ཡིག་བྲིས་བཞག་ན་གོ་བརྡ་འཕྲོད་པ་ཞིག་འདུག་ཨེ་ནི་བོད་པའི་ཡི་གེ་ཞིག་ད་མཐོང་སྲིད་ཀྱི་མེད་པ་བཟོ་ཞིག་འདུག་ད་དེ་འདྲའི་གི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་ཀྱི་སྐོར་དང་ཚད་མའི་སྐོར་དང་དེ་འདྲའི་གི་ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་རྙེད་པར་དཀའ་བའི་ད་བརྗོད་བྱ་ཟབ་པོ་དེ་ཚོ་སྒང་སླེབས་ཡོང་དུས་ཙང་ནས་བོད་ཡིག་ལ་དངོས་གནས་དྲང་གནས་ཀྱི་ངོ་མཚར་སྐྱེ་ཡ་ཞིག་འདུག་ག་སོ་སོ་བོད་ཡིག་ལ་ཡང་མཐོང་སླེབས་ཡ་ཅིག་བོད་ཡིག་ལ་མཐོང་སླེབས་པ་དང་ཆབས་ཅིག་བོད་མི་རིགས་ལ་ཡང་སོ་སོ་སྤོབས་པ་སླེབས་ཡ་ཅིག་ད་ལྟ་དེ་གི་རང་སྐད་དུ་ཟེར་ཡ་དེ་རེད། སྔ་མོ་ང་ཚོ་ཀལ་ཀ་རྒྱ་གར་ལ་ཡང་ཐོག་མར་འབྱོར་དུས་ཙང་ནས་བོད་པ་དེ་འདྲའི་ཀལ་ཀ་དེ་དུ་བ་ཅིག་ཁྲོམ་འདྲར་ཕྱིན་ཅིག་སྨན་བཅོས་འདྲ་ཆགས་དུས་ཙང་ནས་བོད་པ་ཡིན་ཟེར་ལབ་ན་ངོ་ཚ་གི་ཟེར། དེ་འདྲ་བྱུང་བ་རེད་ད། ད་ཡང་དེའི་གཞུག་གུ་ག་ལེ་ག་ལེ་ཨ་མི་རི་ཀ་དང་ཡུ་རོབ་དུ་བ་འགྲོ་མཁན་དེ་འདྲའི་བོད་པ་མེད་མཁན་དེ་འདྲའི་གིས་བོད་པ་ཡིན་ཟེར། ཨ་ནི་གྲྭ་པ་མེད་མཁན་དེ་འདྲའི་གིས་གྲྭ་པ་ཡིན་ཟེར་གྲྭ་ཆས་གོན་བྱས། ཉི་མ་གཅིག་དེ་ཁོ་མི་གྲྭ་ཆས་གོན་དེ་ཁོ་དྲང་པོ་ཞིག་ཡིན་པ་འདྲ། ནིའུ་ཡོག་ལ་ཡ་ང་ཚོ་ཟ་ཁང་གཅིག་གི་ཅིག་གྲྭ་ཆས་གོན་དེ་གི་དེ་འདྲ་ཡོང་པ་ཡིན་ན་ཁོ་ཟ་ཁང་རིན་མེད་ལ་སྤྲད་ཀྱི་ཡོད་ས། ཉི་མ་གཅིག་གྲྭ་པ་ཁ་ཤས་ཤིག་སླེབས་སོང་ས། གྲྭ་ཆས་གོན་པ་ཁ་ཤས་ཤིག་ཁོ་རའི་ཆ་ཆེན་ནམ་རྒྱུན་ནང་བཞིན་བྱས་ནས་ཁྱེད་རང་ཚོ་དེ་རིན་པ་ཞུ་དགོས་རིན་པ་ཞུ་གི་མེད། ངས་ནམ་རྒྱུན་དགེ་འདུན་པ་ཚོ་རིན་མེད་ལ་ཕུལ་གྱི་ཡོད་ཟེར་ལབ་ནས་ང་ཚོ་གྲྭ་པ་མེད་ཟེར་ས། ཨ་མི་རི་ཀ་ཐར་ཡག་གི་དོན་དག་ལ་གྲྭ་ཆས་གོན་ཡོང་པ་ཡིན་མ་གཏོགས་ད་དེ་གྲྭ་པ་མེད་ཟེར་གི་འདུག་ས། མི་དྲང་པོར་བྱས་པ་མིན། ཁོ་རང་ཚོ་དྲང་པོ་ཆགས་ཐོག་ཅིག་གི་བྱས་ཙང་ད་དེ་འདྲ་ཅིག་ཆགས་པ་རེད། ད་དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་ན་ཅིག་ག་རོ་ཅིག་ཡང་ག་སོག་རེད། ཅིག་གི་མི་ཡིས་ད་དེ་གི་ཡང་འདི་ཟེར་ཡ་དེ་རེད། ཅིག་གི་དགའ་པོ་བྱེད་ཡ་རོ་ཅིག་དང་དོ་སྣང་བྱེད་ཡ་རོ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡོང་པའི་ཁ་ཐུག་ད་ང་ཚོ་བོད་པས་ཞབས་འདྲེན་མ་ཞུ་ཨ། ཤེས་སོང་ཨ། མི་ཡ་བོད་པ་ཟེར་ལབ་དུས་དྲང་པོ། ཡ་རབས། སྤྱོད་པ་བཟང་པོ། ཞེས་མིས་བསྟོད་ར་བཏང་པའི་ཁ་ཐུག་ལ། ཨ་ནི། ཞབས་འདྲེན་ངས་ཞུས་ཀྱི་ཟེར་མཁན་བཟོ་འདྲ་བྱས་བྱས། མིས་བསྟོད་ར་བཏང་པའི་ཁ་ཐུག་ལ་ཡ། ཨ་ནི་ཞབས་འདྲེན་ཞུ་མཁན་དེ་འདྲས། ད། བ་སི་ལ་སུད་སི་ལན་དུ་ཨ་ནི་ཨ་མི་རི་ཀ་དུ་བ་ལ་དེ་འདྲས། ད་དེ་རིང་ཁ་སང་ཡང་གཞོན་སྐྱེས་ནང་ཏོག་ཙམ་ཡོང་གི་འདུག་ག་དེ་གཟབ་གཟབ་བྱ་དགོས་རེད། ལོ་གཅིག་ཅིག་ང་ནིའུ་ཡོག་ལ་ཡ་བོད་པ་ཚོ་ཐུག་ངས་བོད་པ་ཚོས་ཅིག་ཡ་རབས་དང་སྙིང་རྗེ་ལྡན་པ་ཡིན་པ་དེ་འདྲས་ཀྱི་འགྲེལ་བཤད་རུ་བརྒྱབ་བྱས། ངས་སྐད་ཆ་བཤད་པའི་གོང་ད་ག་ངས་སྐད་ཆ་བཤད་ས་རེད་ཞུ་གོ། ཁོ་ཚོ་ཟ་ཁང་མི་ཁ་ཤས་ཟ་ཁང་ལ་ཕྱིན་བྱས་ཟ་ཁང་ལ་ཡ་ད་ར་བཟི་མིན་འགྲོ་རྒྱག་རེས་བརྒྱབ་བྱས་མི་བསད་པའི་ནང་ཅིག་བྱུང་བ་རེད། རེད་པ། རང་དྲན་འདུག་རེད་པ། པུ་ལི་སིས་འཇུས་པ་རེད། བཙོན་ཁང་བཅུག་པ་རེད་ཅེས་བྱས་པ་རེད། ཨ་ནི་སུད་སི་ནང་ནས་བོད་པའི་སྤུ་གུ་བཙོན་ཁང་ནང་ཚུད་བསྡད་པ་དེ་འདྲ་ཁ་ཤས་འདུག་ག། རྩ་བ་དེ་འདྲ་ཡིན་དུས་ད་ང་ཚོའི་སྤུས་ཀ་དེ་གཟབ་གཟབ་མ་བྱས་ན་རེད་ད། ཅིག་བཟང་པོའི་ཡོན་ཏན་འཇགས་ཡག་ཟེར་མཁན་དེ་རྩོལ་བ་བྱས་ནས་མ་གཏོགས་འཇགས་ཀྱི་མ་རེད། གོམས་གཤིས་ངན་པ་ཟེར་ཡག་དེ་ཁོ་རང་གི་ངང་གིས་ཅིག་ཕ་གི་འགོས་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་དེ་གཟབ་གཟབ་བྱས་ན་མ་གཏོགས། ཁྱེད་རང་ཚོ་དེ་ཅེས་ད་མི་རུ་རུ་གཅིག་ཆགས་བསྡད་ཡོད་རེད། ད་གཞོན་སྐྱེས་ཡར་ཡོང་མཁན་ཚོ་ལ་ཡ་ཅིག་ང་ཚོ་དངོས་གནས་ཅིག་ཕ་མེས་ནས་མར་ཡོད་བསྡད་པ། འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཅིག་གི་དེ་འདྲའི་གི་རིག་གཞུང་ཅིག་ཡོད་བསྡད་པ། དེ་འདྲའི་གི་ཤེས་ཚད་ཅིག་ཡོད་བསྡད་པ། དེ་དང་འབྲེལ་བའི་སྤྱོད་པ་ཡ་རབས་ཡོད་བསྡད་པ། དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ། དངོས་གནས་དྲང་གནས་ཀྱི་ཕ་གི་ཡ་རབས་སྤྱོད་བཟང་བྱེད་བསྡད་ཡ་ད་འདི་ང་ཚོ་བོད་པའི་གཅེས་ནོར་རེད། རེད་བ། ད་འདི་ང་ཚོ་མི་རབས་རྗེས་མ་ཚོས་མུ་མཐུད་ནས་ད་འཛིན་ཐུབ་ཡ་ཅིག་དེའི་ཁྲལ་སོར་བཀལ་ནས་ཡོང་ཡ་ཡོད་མ་རེད། དེ་དགོས་པ་བཤད། རྒྱུ་མཚན་བཤད། ཕན་ཡོན་བཤད། ད་འདུག་ཟེར་ནས་བྱེད་དགོས་རེད་བ། འདི་ཅིག་ལབ་སྙིང་འདོད་སོང་།